དོན་གཉེར་བ་དང་། ཆབ་སྲིད་ཉམས་ཞིབ་པ། དེ་བཞིན་ཐའེ་ཝན་དང་ཧོང་ཀོང་གི་སྐུ་ཚབ་གདན་ཞུ་བྱས་ཡོད་པ་ལྟར། ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚོགས་དྲུང་ཀུན་དགའ་བཀྲ་ཤིས་ལགས་ཀྱང་གདན་ཞུ་ལྟར་བཞུགས་མོལ་ཚོགས་འདུར་མཉམ་ཞུགས་གནང་ཡོད། བཞུགས་མོལ་ཚོགས་འདུར་ཕེབས་མཁན་ཚོས་ལྕགས་ཕག་ལོའི་གསལ་འབྱེད་དང་འབྲེལ་བའི་བསམ་ཚུལ་མདོར་བསྡུས་ཤིག་ཤོད་དགོས་པ་ལྟར། ཚོགས་དྲུང་ཀུན་དགའ་བཀྲ་ཤིས་ལགས་ཀྱིས་ལྕགས་ཕག་ལོའི་གསལ་འབྱེད་ལས་འཕྲོས་པའི་བོད་རྒྱའི་འབྲེལ་ལམ་སྐོར་གསུང་བཤད་གནང་ཡོད་པ། དེ་ཡང་ཁོང་གིས། དང་པོ། ཕྱི་ལོ་1911ལོར་བྱུང་བའི་ལྕགས་ཕག་ལོའི་གསལ་འབྱེད་ནི། རྒྱ་ནག་གི་གོང་མའི་ལམ་ལུགས་མཇུག་བསྒྲིལ་ནས། སྤྱི་མཐུན་རྒྱལ་ཁབ་ལ་བསྐྱོད་པའི་ལོ་རྒྱུས་ཀྱི་དོན་ཚན་ཞིག་ཡིན་པའི་སྐོར་དང་། གཉིས་པ། ལོ་རྒྱུས་ཐོག་བོད་དང་རྒྱ་ནག་གི་འབྲེལ་བ་ནི་འཆམ་མཐུན་དུ་གནས་པའི་སྐབས་ཤིག་བྱུང་ཡོད་ལ། འཁྲུག་འཛིང་བརྒྱབ་པའི་དུས་ཚོད་ཀྱང་བྱུང་ཡོད། འོན་ཀྱང་། དུས་ཡུན་མང་ཆེ་བ་འཆམ་མཐུན་དུ་གནས་ཡོད་པའི་སྐོར། གསུམ་པ། ཡིན་ན་ཡང་། ཆིང་རྒྱལ་རབས་ཀྱི་དུས་མཇུག་སྟེ། ཕྱི་ལོ་1911གི་ལྕགས་ཕག་ལོའི་གསལ་འབྱེད་མ་ལངས་ཙམ་ལ། ཆིང་གོང་མའི་སྲིད་གཞུང་གིས་བོད་ཤར་ཕྱོགས་ཁུལ་དུ་རང་སྣ་གང་དྲན་གྱིས་བཅོས་བསྒྱུར་གྱི་ལས་འགུལ་བརྩམས་པ་དང་། བོད་པས་མོས་མཐུན་མེད་བཞིན་དུ་ལྷ་སར་དམག་མི་བཏང་སྟབས། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་རེ་ཞིག་རྒྱ་གར་དུ་ཉེན་གཡོལ་ཕེབས་དགོས་བྱུང་བ། ལོ་གཅིག་གི་རྗེས་ཏེ་ལྕགས་ཕག་ལོའི་གསལ་འབྱེད་ལངས་རྗེས། བོད་པས་ཆིང་གོང་མའི་དཔོན་རིགས་དང་། རྒྱ་ནག་གི་དམག་དཔུང་བོད་ནས་ཕྱིར་འཐེན་བཏང་བའི་སྐོར། བཞི་པ། ཆིང་གོང་མའི་སྲིད་གཞུང་གིས་རང་འདོད་ཀྱིས་བརྩམས་པའི་བཅོས་བསྒྱུར་གྱི་ལས་འགུལ་དེའི་རྐྱེན་བྱས་ཏེ། ལྕགས་ཕག་ལོའི་གསལ་འབྱེད་རྗེས། བོད་རྒྱ་ཁ་གཏད་དུ་གྱུར་བའི་སྐོར། དེར་བརྟེན་ལྕགས་ཕག་ལོའི་གསལ་འབྱེད་དྲན་གསོ་བྱེད་སྐབས། ཁོང་གིས་ཆིང་གོང་མའི་སྲིད་གཞུང་གི་བྱེད་སྟངས་དེ་ནོར་འཁྲུལ་ཞིག་ཡིན་པ་ཁས་ལེན་མི་བྱེད་ཀ་མེད་ཡིན་པའི་སྐོར། གལ་སྲིད་ཆིང་གོང་མའི་སྲིད་གཞུང་གིས་རང་འདོད་ཀྱིས་བོད་མིའི་བློ་ལ་མ་བབས་པའི་བཅོས་བསྒྱུར་བྱས་མེད་པ་དང་། ལྕགས་ཕག་ལོའི་གསལ་འབྱེད་རྒྱ་ནག་ལ་མིང་དོན་མཚུངས་པའི་སྤྱི་མཐུན་རྒྱལ་ཁབ་འཛུགས་སྐྲུན་བྱེད་ཐུབ་ཡོད་ན། བོད་རྒྱ་གཉིས་ཀྱི་འབྲེལ་བ་དེ་ད་ལྟ་ནང་བཞིན་ཆགས་ཡོད་མེད་བསམ་གཞིག་བྱེད་རྒྱུ་གལ་ཆེ་ཡིན་པའི་སྐོར། དྲུག་པ། 1911གི་ལྕགས་ཕག་ལོའི་གསལ་འབྱེད་ནས་1949ལོར་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དབར་གྱི་ལོ་ངོ་38རིང་གི་བོད་རྒྱའི་འབྲེལ་བ་དེ་ཡག་ཉེས་གང་འདྲ་ཞིག་ཡིན་མིན། དྲང་བདེན་གྱི་ལོ་རྒྱུས་མཁན་ཞིག་ཡིན་ན། གསལ་པོ་ཤེས་ཀྱི་ཡོད་པ་དང་། གལ་སྲིད་ལོ་རྒྱུས་གླེང་པ་ཡིན་ན། འདས་ཟིན་པའི་བྱུང་རབས་གླེང་དགོས་ཤིང་། འདས་ཟིན་པའི་བྱུང་རབས་དངོས་གླེང་པ་ཡིན་ན། བོད་འདི་རྒྱ་ནག་གི་ཆ་ཤས་ཤིག་ཆགས་མེད། དེ་ནི་དངོས་ཡོད་ལོ་རྒྱུས་རེད། འོན་ཀྱང་1974ལོ་ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལོ་རྒྱུས་ཀྱི་གནས་བབ། བོད་རང་བཙན་སླར་གསོ་བྱེད་པའི་ལངས་ཕྱོགས་ལ་འགྱུར་བ་བཏང་བ་གནང་སྟེ། མིང་དོན་མཚུངས་པའི་རང་སྐྱོང་རྩོད་ལེན་བྱེད་པའི་དབུ་མའི་ལམ་ནི་ད་ལྟའི་སྲིད་བྱུས་ཡིན་པའི་སྐོར། བདུན་པ། ལྕགས་ཕག་ལོའི་གསལ་འབྱེད་ལངས་ནས་ལོ་100འགྲོ་གི་ཡོད་ཀྱང་། རྒྱ་ནག་ནང་དངོས་གནས་ཀྱི་སྤྱི་མཐུན་དང་དམངས་གཙོ་མེད་པའི་རྒྱུ་མཚན་གང་ཡིན་ནམ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བོད་མིའི་ངོས་ནས་བོད་རྒྱ་གཉིས་ཀར་ཕན་པ་དང་། འཇིག་རྟེན་གྱི་གཅེས་ནོར་ལྟ་བུ་ཡིན་པའི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་སླད་དུ་མིང་དོན་མཚུངས་པའི་རང་སྐྱོང་ཞིག་བྱུང་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་འབྲེལ་འདོད་ཡོད་པའི་ལངས་ཕྱོགས་བཟུང་གི་ཡོད་ཀྱང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བཟང་ཕྱོགས་ཀྱི་བརྡ་ལན་མ་བྱས་པར་མ་ཟད། དེ་ལས་ལྡོག་སྟེ། སྡིག་པ་མིག་བཙུམ་ངང་བོད་ནང་ཆེས་དམ་དྲག་ཅན་གྱི་སྲིད་བྱུས་ལག་ལེན་བྱེད་ཀྱི་ཡོད་པ་འདིས། ང་ཚོས་མི་རབས་རྗེས་མ་རྣམས་ལ། ང་ཚོས་མི་རབས་རྗེས་མ་རྣམས་ལམ་གཞན་དུ་འགྲོ་རྒྱུའི་འབོད་སྐུལ་གཏོང་གི་ཡོད་དམ། རྒྱ་རིགས་གྲོགས་པོ་རྣམ་པས་གནད་དོན་དེ་ཚོར་ངེས་པར་དུ་བསམ་གཞིག་གནང་དགོས་པའི་སྐོར་གསུངས་ཡོད། བཞུགས་མོལ་ཚོགས་འདུ་དེ་ནི་གོང་ཚེས་ཉིན་གྱི་ཉིན་གུང་ཆུ་ཚོད་དང་པོ་ནས་དགོང་དྲོ་ཆུ་ཚོད་6་པ་བར་འཚོགས་ཤིང་། མི་གྲངས་50་ཙམ་ཚོགས་འདུར་མཉམ་ཞུགས་གནང་ཡོད་པ་དང་། ཚོགས་འདུ་བ་ཚོས་སྐར་མ་10་རེའི་ནང་སོ་སོའི་བསམ་ཚུལ་གསུངས་ཚར་བའི་རྗེས། དམངས་གཙོ་ཚོགས་པའི་འགོ་ཁྲིད་ཀྲང་ཝུན་ཅུན་ཐའོ་ཡིས་མཇུག་བསྡོམས་ཀྱི་གསུང་བཤད་གནང་རྗེས། ཕྱི་དྲོ་ཚོགས་འདུ་བ་ཚང་མར་གོ་སྒྲིག་བྱེད་མཁན་གྱི་ངོས་ནས་ཐུགས་རྗེ་ཆེ་ཞུའི་གསོལ་སྟོན་བཤམས་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚོགས་དེབ་ཕྲེང་དང་པོ་ཤོག་གྲངས་511་ནས། 12་པ། རྒྱལ་གཅེས་དཔའ་མོ་བསྟན་འཛིན་དབང་མོ། རང་ལོ་20། ཕ་མིང་ཉི་ཚེ། སྐྱེས་ཡུལ་རྔ་པ་བོད་རིགས་རང་སྐྱོང་ཁུལ་རྔ་པ་རྫོང་ཆོས་རྗེ་མ་ཤང་བྱ་སྐུར་མ། འཚོ་ཐབས། མ་སྨད་བཙུན་དགོན་གྱི་བཙུན་མ། གཤིན་པོའི་དུས་ཚེས་ཕྱི་ལོ་2011ཟླ་10་པའི་ཚེས་17། གནས་སྟངས། ཕྱི་ལོ་2011ཟླ་10་པའི་ཚེས་17་ཉིན་གྲོངས། ཕྱི་ལོ་2011ཟླ་10་པའི་ཚེས་17་ཉིན་བོད་ནང་གི་ཉིན་ཤས་ཡོལ་ཆུ་ཚོད་དང་པོ་ཙམ་ལ། བོད་ཨ་མདོ་རྔ་པ་རྫོང་བྱ་སྐུར་མའི་ཉི་ཚེ་ཚང་གི་མ་སྨད་བཙུན་དགོན་གྱི་བཙུན་མ་བསྟན་འཛིན་དབང་མོ་རང་ལོ་30་ཡས་མས་ཤིག་དང་། ཕ་མིང་ལ་ཉི་ཚེ་ཡིན་པ། ཁོ་མོས་རྔ་པ་རྫོང་མཁར་དང་བར་ཐག་སྤྱི་ལེ་3་ཙམ་ཡོད་པའི་བཙུན་དགོན་ཞོར་གྱི་སུམ་མདོ་ཟམ་ཁ་ནས། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས། བོད་ལ་ཆོས་དད་རང་དབང་དགོས་ཞེས་སྐད་འབོད་བྱས། རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད་འདུག་ལ། ཁོ་མོ་དུས་ཡུན་སྐར་མ་བདུན་བརྒྱད་ཅིག་གི་རིང་གོམ་བགྲོད་བྱས་ནས་སོང་ཡོད་པ་དང་། ས་གནས་སུ་ཉེན་རྟོག་པ་སོགས་དུས་ལྟར་འབྱོར་མེད་སྟབས། ཁོ་མོའི་སྐུ་ཕུང་མ་སྨད་བཙུན་དགོན་གྱི་བཙུན་མ་རྣམས་ཀྱིས་ཡར་ཁྱེར་ཡོད་འདུག་ཁོ་མོ་དུས་ཐོག་དེ་རང་ལ་གྲོངས་ཡོད་ཀྱང་། ཕུང་པོ་རྒྱ་གཞུང་ལ་སྤྲོད་རྒྱུ་མིན་ཟེར་ནས་བཙུན་མ་ཚོས་སྲུང་བྱ་བྱས་ཡོད་ཀྱང་། རྒྱ་གཞུང་ལ་རྩིས་སྤྲོད་དགོས་པ་ལས། གལ་སྲིད་མ་སྤྲད་ན། དོ་དགོང་མཚན་རང་ལ་ས་འོག་ཏུ་སྦས་དགོས་ཚུལ་བརྗོད་ཡོད་ཀྱང་། བཙུན་མ་རྣམས་ཀྱིས་ས་འོག་ལ་མ་སྦས་པར། མཚན་མོ་དེར་སྦྱིན་སྲེག་བླུགས་ཡོད་འདུག་གནས་ཚུལ་དེ་བྱུང་ནས་ཅུང་མ་འགོར་བར་དམག་མི་དང་ཉེན་རྟོག་པ་སོགས་འབྱོར་ནས་མ་སྨད་བཙུན་དགོན་དང་ས་གནས་ཀྱི་གྲོང་སྡེ་ཁག་ཡོངས་རྫོགས་བཀག་སྡོམ་ནན་པོ་བྱས་ཡོད། མ་སྨད་བཙུན་དགོན་གྱི་མི་ཡོངས་ལ་ མར་མེ་བཙུན་དགོན་བདེ་ཆེན་ཆོས་འཁོར་གླིང་ཡིན་ཞིང་། རྔ་པ་རྫོང་མཁར་གྱི་ནུབ་བྱང་ཕྱོགས་སུ་བར་ཐག་སྤྱི་ལེ་3་ལྷག་གི་ས་ན་ཡོད་འདུག་གྲུབ་མཐའ་དགེ་ལུགས། སྔོན་ཕ་མཐའི་རི་ཁྲོད་ཞིག་ཏུ་སྐལ་བ་བཟང་པོ་སོགས་ཀྱིས་བསྐྱངས། རྔ་པ་རྫོང་ཁོངས་ཀྱི་བཙུན་དགོན་ཆེ་ཤོས་ཡིན་ཞིང་། དེང་སྐབས་བཙུན་མ་350་ལྷག་ཡོད་འདུག་དེ་མིན་ཕྱི་ཚེས་15་ཉིན་རང་ལུས་མེར་སྲེག་གཏོང་མཁན་རྒྱལ་གཅེས་དཔའ་མོ་ནོར་བུ་དགྲ་འདུལ་ལགས་རྔ་པ་ནས་ས་གནས་གཞན་ཞིག་ལ་ཁྱེར་ཡོད་ཀྱང་། གང་དུ་ཁྱེར་ཡོད་མེད་དང་། ཁོང་གི་ཤི་གསོན་གྱི་གནས་ཚུལ་ག་འདྲ་ཡིན་མིན་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་མ་ཐུབ་པས་ཧ་ཅང་བློ་འཚབ་སྐྱེ་གཞིར་གྱུར། ཕྱི་ཚེས་16་ཉིན་སླར་ཡང་རྔ་པ་རྫོང་མཁར་གྱི་བོད་པའི་ཟ་ཁང་དང་ཚོང་ཁང་ཚང་མས་སྒོ་བརྒྱབ་ནས་གདུང་སེམས་མཉམ་སྐྱེད་བྱས་ཡོད་འདུག་བཀའ་ཤག་ནས་སྨོན་ལམ་གསུང་འདོན་གོ་སྒྲིག་གནང་རྒྱུ། ཕྱི་ལོ་2011་ཟླ་10་པའི་ཚེས་17་རེས་གཟའ་ཟླ་བ། ཕྱི་ལོ་2011་ཟླ་10་པའི་ཚེས་19་རེས་གཟའ་ལྷག་པའི་སྔ་དྲོ་ཕྱག་ཚོད་8་ཐོག་བོད་མིའི་སྒྲིག་འཛུགས་བཀའ་ཤག་གི་གོ་སྒྲིག་འོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཉེ་ལམ་བོད་མདོ་སྨད་རྔ་པ་ཀིརྟི་དགོན་པ་གཙོ་བོར་གྱུར་པའི་བོད་ཀྱི་ས་ཁུལ་ཁག་གི་ནང་རྒྱ་གཞུང་གིས་བོད་མི་ཚོར་འཛིན་བཞིན་པའི་དམ་དྲག་ཅན་གྱི་སྲིད་བྱུས་དེར་ངོ་རྒོལ་ཆེད་རང་ལུས་ཞུགས་མེར་སྒྲོན་མཁན་རྣམས་དང་། དཔའ་ངར་ལྡན་པའི་ཐོག་ནས་བོད་དོན་ཆེད་རྒྱ་གཞུང་ལ་ངོ་རྒོལ་གནང་མཁན་ད་ལྟ་བཙོན་དུ་ལུས་བཞིན་པའི་བོད་རིགས་རྣམས་ཀྱི་ཆེད་སྨོན་ལམ་གསུང་འདོན་གནང་རྒྱུ་ཡིན། སྐབས་དེར་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དང་ཀིརྟི་རིན་པོ་ཆེ་མཆོག་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ཀྱང་མཉམ་ཞུགས་གནང་རྒྱུ་ཡིན། དེ་ཉིན་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་སྤྱི་དང་བོད་དོན་རྒྱབ་སྐྱོར་བ་ཚོས་གཞིས་བཞུགས་བོད་རིགས་སྤུན་ཟླ་ཚོར་གདུང་སེམས་མཉམ་སྐྱེད་ཞུ་ཆེད། གདུང་སེམས་མཉམ་སྐྱེད་ཞུ་ཆེད་ཉིན་རྒྱ་དུས་གཅིག་ཏུ་སྨོན་ལམ་གསུང་འདོན་གནང་རྒྱུ་མ་ཟད། ཟས་བཅད་ངོ་རྒོལ་གནང་སྟེ། དེའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཚང་མ་སྒོ་རྒྱག་རྒྱུ་ཡིན། ཕྱི་ལོ་2011་ཟླ་3་པའི་ཚེས་16་ཉིན་ནས་ད་བར་བོད་ནང་བོད་མི་བརྒྱད་ཙམ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་བཙན་བཟུང་བྱས་ཏེ་བོད་མི་ཚོར་དམ་དྲག་བྱེད་བཞིན་པའི་སྲིད་བྱུས་དེར་ངོ་རྒོལ་མཚོན་ཆེད་རང་ལུས་ཞུགས་མེར་ཕུལ་ཡོད། སྐུ་གཟུགས་ཞུགས་འབུལ་སྒྲོན་མཁན་གྱི་བོད་མི་ཚང་མས་ཞལ་གཅིག་གྲགས་ཐོག་བོད་ལ་རང་དབང་དགོས་པ་དང་༸གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པའི་འབོད་སྒྲ་བསྒྲགས་ཡོད། ཕྱི་ལོ་2011་ཟླ་3་པའི་ཚེས་16་ཉིན་ནས་ད་བར་བོད་ནང་བོད་མི་བརྒྱད་ཙམ་ནི་རྒྱ་ནག་གཞུང་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་བཙན་བཟུང་བྱས་ཏེ་བོད་མི་ཚོར་དམ་དྲག་བྱེད་བཞིན་པའི་སྲིད་བྱུས་དེར་ངོ་རྒོལ་མཚོན་ཆེད་རང་ལུས་ཞུགས་མེར་ཕུལ་ཡོད། སྐུ་གཟུགས་ཞུགས་འབུལ་སྒྲོན་མཁན་གྱི་བོད་མི་ཚང་མས་ཞལ་གཅིག་གྲགས་ཐོག་བོད་ལ་རང་དབང་དགོས་པ་དང་༸གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པའི་འབོད་སྒྲ་བསྒྲགས་ཡོད། བོད་ནང་རང་ལུས་ཞུགས་མེར་ཕུལ་མཁན་བོད་མི་གཞོན་སྐྱེས་བརྒྱད་ཡོད་ཁོངས། བོད་བྱང་ཤར་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་རང་ལོ་22་སོན་པ་ཕུན་ཚོགས་ལགས་ཀྱིས་ཕྱི་ལོ་2011་ཟླ་3་པའི་ཚེས་16་ཉིན་དང་། བོད་ཤར་ཕྱོགས་ཉ་མཚོ་དགོན་པའི་དགེ་འདུན་པ་རང་ལོ་29་སོན་པ་ཚེ་དབང་ནོར་བུ་ལགས་ཀྱིས་ཕྱི་ལོ་ ཕྱི་ལོ་2011ཟླ་8པའི་ཚེས་15ཉིན་སོ་སོར་རང་ལུས་ཞུགས་མེར་སྒྲོན་མཁན་འདས་གྲོངས་སུ་གྱུར་ཡོད། ཕྱི་ལོ་2011ཟླ་10པའི་ཚེས་7ཉིན་དེ་སྔ་ཀིརྟི་དགོན་པར་ཆོས་ཞུགས་གནང་མྱོང་མཁན་རང་ལོ་19སོན་པ་སྐྱ་བོ་མཁའ་དབྱིངས་ལགས་དང་། རང་ལོ་19སོན་པ་ཆོས་འཕེལ་ལགས་གཉིས་ཀྱིས་རང་ལུས་ཞུགས་མེར་སྒྲོན་མཁན། རང་ལུས་ཞུགས་མེར་སྒྲོན་རྗེས། མཁའ་དབྱིངས་ལགས་ཕྱི་ཚེས་8ཉིན་དང་། ཆོས་འཕེལ་ལགས་ཕྱི་ཚེས་11ཉིན་སོ་སོར་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད། དེ་བཞིན་རང་ལུས་ཞུགས་མེར་སྒྲོན་མཁན་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་རང་ལོ་18སོན་པ་བློ་བཟང་སྐལ་བཟང་ལགས་དང་། རང་ལོ་19སོན་པ་བློ་བཟང་དཀོན་མཆོག་ལགས། རང་ལོ་17སོན་པ་སྐལ་བཟང་དབང་ཕྱུག་ལགས། རང་ལོ་19སོན་པ་ནོར་བུ་དགྲ་འདུལ་ལགས་བཅས་ད་ཆ་ས་གནས་གང་དུ་ཡོད་མེད་ཤེས་རྟོགས་མེད་པར་བརྟེན། བཀའ་ཤག་དང་བོད་མིའི་སྒྲིག་འཛུགས་གཉིས་ཀྱིས་ཐུན་མོང་ཐོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་། རང་དབང་ལ་དགའ་བའི་རྒྱལ་ཁབ་དང་མི་མང་ཚོར་བོད་མིར་དཀའ་ཚེགས་ཅན་གྱི་དུས་སྐབས་འདིར་གདུང་སེམས་མཉམ་སྐྱེད་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། རྒྱལ་སྤྱིའི་ཚོགས་པ་ཁག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་བོད་མི་ཚོར་རང་དབང་སྤྲོད་དགོས་པ་མ་ཟད། བོད་རྒྱ་མི་རིགས་གཉིས་སྨན་ཆེད་བོད་ཀྱི་དངོས་ཡོད་ཀྱི་དཀའ་ངལ་དེ་བཞིན་གྲོས་མོལ་གྱི་ལམ་ནས་སེལ་དགོས་པའི་གནོན་ཤུགས་སྤྲད་དགོས། ཕྱོགས་མཚུངས། རྒྱལ་སྤྱིའི་ཚོགས་པ་ཁག་དང་གསར་འགོད་པ་རྣམས་ལ་བོད་ནང་དངོས་ཡོད་ཀྱི་གནས་སྟངས་ཞིབ་འཇུག་ཆེད། སྐུ་ཚབ་འཐུས་མི་གཏོང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ་ཤོག་གྲངས་513ནས། བོད་མི་མང་སྤྱི་འཐུས་རྣམ་པས་ལྡི་ལིའི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ལས་འགུལ་ཤུགས་ཆེ་སྤེལ་བཞིན་པ། ཕྱི་ལོ་2011ཟླ་10པའི་ཚེས་17རེས་གཟའ་ཟླ་བ། ཕྱི་ལོ་2011ཟླ་10པའི་ཚེས་13ཉིན། ཚོགས་གཙོ་ཚོགས་གཞོན་གཉིས་དང་། སྤྱི་འཐུས་ཀརྨ་ཆོས་འཕེལ་ལགས། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ཨ་འབྲུག་ཚེ་བརྟན་ལགས་བཅས་སྔ་དྲོ་ལྡི་ལིའི་སྐུ་ཚབ་དོན་གཅོད་བསྟན་པ་ཚེ་རིང་མཆོག་དང་ལྷན་འཛོམས་གནང་སྟེ། ལྡི་ལི་བཅའ་སྡོད་ཕྱི་རྒྱལ་གཞུང་ཚབ་ཁང་དང་། རྒྱལ་སྤྱིའི་སྒྲིག་འཛུགས་གལ་ཆེ་ཁག་གི་སྐུ་ཚབ་ལས་ཁུངས་བཅས་ལ་མཇལ་འཕྲད་གནང་ཕྱོགས་སོགས་ལ་བཀའ་བསྡུར་གནང་བ་དང་། ཕྱི་དྲོ། ཚོགས་གཙོ་བགྲེས་གཞོན་གཙོས་པའི་གོང་གསལ་སྤྱི་འཐུས་རྣམས་དང་། སྤྱི་འཐུས་ཆོས་སྐྱོང་དབང་ཕྱུག་ལགས་བཅས་བོད་སྒར་བསམ་ཡས་གླིང་དུ་ཆེད་ཕེབས་ཀྱིས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ལས་སྣེ་ལྷན། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ལས་འགུལ་གྱི་གྲ་སྒྲིག་ཞུ་སྒོ་དང་ས་གནས་ནས་མཐུན་འགྱུར་དགོས་རིགས་ལ་གོ་བསྡུར་ལམ་སྟོན་གནང་། ཕྱི་ཚེས་14སྔ་དྲོ་ཚོགས་གཙོ་བགྲེས་གཞོན་གྱིས་སྣེ་ཁྲིད་པའི་ཚོགས་ཆུང་ནས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་མི་ཁག་ཅིག་ལྷན་ཚོགས་འདུ་དང་། སྤྱི་འཐུས་གཡུ་སྒྲོན་དབུ་དཀར་ལྷན་གསར་འགོད་འབྲེལ་ལམ་གྱི་ཞུ་སྒོར་གོ་བསྡུར་གནང་། གོང་གསལ་ཉིན་ཚོགས་གཙོ་མཆོག་དང་སྨོན་ལམ་མཐར་ཕྱིན་ལགས། ཟླ་བ་ཕུན་སྐྱིད་ལགས། སྨན་པ་མཁྱེན་རབ་རྒྱ་མཚོ་ལགས་བཅས་ཨི་ཊ་ལིའི་གཞུང་ཚབ་གཞོན་པ་དང་། སྦེལ་ཇམ་གཞུང་ཚབ་གཞོན་པ། ཆབ་སྲིད་དྲུང་ཆེ་བཅས་པར་མཇལ་འཕྲད་གནང་སྟེ། ཉེ་ལམ་བོད་ནང་བོད་རིགས་གཞོན་སྐྱེས་ཚོས་གཅིག་མཇུག་གཉིས་མཐུད་དུ་རང་ལུས་ཞུགས་འབུལ་གྱི་ལས་འགུལ་སྤེལ་བཞིན་པའི་སྐོར་ལ་ངོ་སྤྲོད་གསལ་བཤད་གནང་བ་དང་། གཞུང་ཚབ་མི་སྣས་དོན་གནད་དེའི་སྐོར་སོ་སོའི་གཞུང་གི་འབྲེལ་ཡོད་ལས་ཁུངས་ལ་གོ་བརྡ་འཕྲོད་ངེས་སྙན་སེང་ཞུ་རྒྱུའི་ཞལ་བཞེས་གནང་འདུག་ཉིན་དེར། ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་དེ། སྤྱི་འཐུས་ཀརྨ་ཆོས་འཕེལ་ལགས་དང་། ཨ་འབྲུག་ཚེ་བརྟན་ལགས། དབྱངས་ཅན་སྒྲོལ་དཀར་ལགས་བཅས་ནས་རྒྱ་གར་གྲོས་ཚོགས་འཐུས་མི་ཨི་སིམ་ཆང་དང་གོང་གསལ་སྤྱི་འཐུས་ཐོག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་བསོད་ནམས་རྒྱལ་མཚན། ཡེ་ཤེས་སྒྲོལ་མ་བཅས་ནས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཟུར་པ་དང་གྲོས་ཚོགས་འཐུས་མིའི་ལས་ཐོག་ཡ་ཤི་ཝན་སིན་ཧ་མཆོག་དང་མཇལ་འཕྲད་གནང་སྟེ། བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་དང་གདུང་སེམས་མཉམ་སྐྱེད་གནང་རྒྱུའི་འབོད་སྐུལ་ཞུས་འདུག། ཕྱི་ཚེས་15ཉིན་ཚོགས་གཙོ་མཆོག་གིས་སྣེ་ཁྲིད་དེ་སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས། ཟླ་བ་འཕེལ་རྒྱས་ལགས། སྨན་པ་མཁྱེན་རབ་རྒྱ་མཚོ་ལགས་བཅས་སོགས་གོང་གསལ་མི་བཞིས་གྲོས་ཚོགས་འཐུས་མི་མོ་ཧན་སིང་མཆོག་དང་། མུ་ཀུན་མི་ཐི་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། ཚོགས་གཞོན་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་ཀརྨ་ཆོས་འཕེལ་ལགས་དང་དབྱངས་ཅན་སྒྲོལ་དཀར་ལགས། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། བསོད་ནམས་རྒྱལ་མཚན་ལགས། ཡེ་ཤེས་སྒྲོལ་མ་ལགས་བཅས་ཀྱིས་རྒྱ་གར་གྲོས་ཚོགས་འཐུས་མི་ཌི་རཱ་ཇ། བྲིཇ་བྷུ་ཤན་ཏི་ཝ་རི་མཆོག། ཨིན་དར་སིང་ནམ་དཱ་རི་དང་མཇལ་འཕྲད་གནང་། ཉིན་དེར་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་དང་ཨ་འབྲུག་ཚེ་བརྟན་གཉིས་ལྡི་ལི་ནས་ཇམ་མུ་ཏི་རུ་ཕེབས། ཇམ་མུ་ཏི་རུ་ཡོད་པའི་ཁ་ཆེའི་ཤང་ཁང་དུ་བླ་ཆེན་ཕ་རིད་ཨ་མ་ཏི་ནི་ཇམ་མི་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། རྒྱ་གར་གྱི་སྲིད་དོན་ཚོགས་པ་དང་གྲོས་ཚོགས་འཐུས་མི་སོགས་ལ་མཇལ་འཕྲད་སྐབས་ཛ་དྲག་གནས་སྟངས་ངོ་སྤྲོད་གསལ་བཤད་དང་སྦྲགས། དབུ་ཁྲིད་རྣམ་པ་ཁག་གིས་ལས་འགུལ་སྤེལ་ཡུལ་དུ་གསུང་བཤད་གནང་རྒྱུ་གདན་ཞུ་ལྟར་ཕེབས་རྒྱུའི་ཞལ་བཞེས་ཀྱང་ཐོབ་འདུག། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ་ཤོག་གྲངས་515ནས། ཐེ་ཝན་ནང་ཡོད་བོད་མིས་ཐེ་ཝན་གཞུང་དང་ཕྱི་རྒྱལ་གཞུང་ཚབ་ཁག་ལ་ཞུ་སྙན་ཕུལ་བ་དང་དཔའ་བོའི་བདུན་ཚིགས་དང་པོ་སྲུང་བརྩི་ཞུས་པ། ཕྱི་ལོ་2011ཟླ་10པའི་ཚེས་17རེས་གཟའ་ཟླ་བ། འདི་གར་ཐེ་ཝན་སྐུ་ཚབ་དོན་ཁང་ནས་བཏང་གནས་ནང་འཁོད་དོན། ཕྱི་ཟླ་10པའི་ཚེས་12ཉིན། མཐའ་དོན་བོད་རིགས་ཚོགས་པའི་ཚོགས་གཙོ་དགྲ་བཅོམ་པ་དང་རྒྱུན་ལས་བློ་རྒྱ། རྒྱུན་ལས་སྐལ་བཟང་ལྷུན་གྲུབ། བོད་རིགས་ཚོགས་པའི་བསླབ་སྟོན་པ་བཀྲ་ཤིས་ཚེ་རིང་། ས་གནས་བོད་ཀྱི་གཞོན་ནུ་ཚོགས་གཙོ་ཆོས་འཕེལ་བཅས་ཚོགས་ཆུང་ཁག་གཉིས་སུ་བགོས་ནས་ལུས་ལ་བོད་ཆས་སྤྲས་ཏེ། ཐེ་ཝན་གྱི་གཞུང་དང་། མཐའ་དོན་ཕྱི་རྒྱལ་གཞུང་ཚབ་ཁག་གི་ལས་ཁུངས་སུ་བཅར་ནས་བོད་ནང་གི་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་ཡོད་པར་དོ་སྣང་དང་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་པའི་ཞུ་སྙན་ཕུལ་བར་བཅར་ཡོད། ཚོགས་གཙོ་དགྲ་བཅོམ་པ་དང་བསླབ་སྟོན་པ་བཀྲ་ཤིས་ཚེ་རིང་གཉིས་ནས་ཐེ་ཝན་གྱི་སྲིད་འཛིན་ཕོ་བྲང་དང་། གྲོས་ཚོགས་ལས་ཁུངས། སྲིད་བློན་ལས་ཁུངས། ཕྱི་སྲིད་ལས་ཁུངས། རྒྱ་ནག་སྐམ་ས་ལས་དོན་ལྷན་ཁང་བཅས་གཞུང་གི་གལ་གནད་ཆེ་བའི་ལས་ཁུངས་ཁག་དང་། དེ་བཞིན་སྲིད་དོན་ཚོགས་པ་ཆེ་ཁག་གོ་མིན་ཏང་དང་། དམངས་གཙོ་ཡར་ཐོན་ཚོགས་པ། ལྗང་ཁུ་ཚོགས་པ། མི་དམངས་དང་པོ་ཚོགས་པ། ཐེ་ཝན་མཐུན་སྒྲིལ་ཚོགས་པ་བཅས་ལ་བཅར་ཡོད་པ་རེད། ཐེ་ཝན་གཞུང་གི་ལས་ཁུངས་ཁག་དང་ཚོགས་པ་ཁག་ནས་ཞུ་སྙན་ཕུལ་བར་ངོས་ལེན་གནང་བ་དང་རྣམ་འགྱུར་ཡག་པོ་བསྟན་ཡོད་པ་མ་ཟད། ལྷག་པར་ལྗང་ཁུ་ཚོགས་པ་ནས་གསུངས་དོན། ང་ཚོས་རྒྱུན་དུ་བོད་པར་རྒྱབ་སྐྱོར་ཡོད་པ་མ་ཟད། ང་ཚོའི་ཕྱོགས་ནས་ཁྱེད་ཚོར་རོགས་པ་གང་བྱེད་དགོས་གསུངས་ཀྱང་གསུངས་གནང་རོགས་ཟེར་བ་དང་། མི་དམངས་དང་པོ་ཚོགས་པ་ནས་ཀྱང་ང་ཚོའི་ངོས་ནས་རོགས་པ་གང་བྱེད་དགོས་གསུང་རོགས་གནང་། ཁྱེད་རྣམ་པས་ཞུ་དོན་གྲོས་ཚོགས་ནང་གླེང་སློང་ཡོང་ཐབས་ཞུ་རྒྱུ་ཡིན་སོགས་གསུངས་ཡོད། འོན་ཀྱང་རྒྱ་ནག་སྐམ་ས་ལས་དོན་ལྷན་ཁང་ནས་ཐོག་མར་སྙན་ཞུ་མ་བླངས་པ་དང་། ཁོང་ཚོ་དང་འབྲེལ་བ་ཆགས་ཀྱི་མེད་ནས་བརྗོད་ཡོད་ཀྱང་། བོད་མི་ཚོས་ད་རེས་ ཞུ་སྙན་ཕུལ་བའི་དམིགས་ཡུལ་གཙོ་བོ་ནི། རྒྱ་ནག་གི་མངའ་འོག་ཏུ་བོད་པའི་བོད་མི་ཚོས་དཀའ་སྡུག་མྱོང་བཞིན་ཡོད་པས། ཐའེ་ཝན་ནང་རྒྱ་ནག་སྐམ་ས་དང་ཐད་ཀར་འབྲེལ་བ་ཡོད་མཁན་ལས་ཁུངས་གཅིག་པོ་དེ་ནི་ཁྱེད་རྣམ་པ་ཡིན་པ་སོགས་ཀྱི་འགྲེལ་བརྗོད་བྱས་མཐར། ཆུ་ཚོད་1་གི་རྗེས་ཙམ་ལ་འགན་འཛིན་ནས་སྙན་ཞུ་ལེན་མཁན་གྱི་ལས་བྱེད་ཅིག་མངགས་གཏོང་བྱས། དེ་དང་དུས་བསྟུན་ཐའེ་ཝན་གྲོས་ཚོགས་ཀྱི་འཐུས་མི་གྲངས་108་ལ་རེ་རེ་བཞིན་ངོ་བཅར་ཞུ་མ་ཐུབ་ཀྱང་དྲ་ཐོག་སྙན་ཞུ་ཕུལ་ཡོད། དེ་བཞིན་རྒྱུན་ལས་བློ་རྒྱ་དང་རྒྱུན་ལས་སྐལ་བཟང་ལྷུན་གྲུབ། ས་གནས་བོད་ཀྱི་གཞོན་ནུ་ཚོགས་གཙོ་ཆོས་འཕེལ་བཅས་ནས་ཕྱི་རྒྱལ་གཞུང་ཚབ་ཁག་ནང་ལ་བཅར་བ་དང་། ཁེ་ན་ཌ་དང་ཨི་ཊ་ལི། སུད་སི། ཡུ་རོབ་སྤྱི་མཐུན་བཅས་ཀྱི་གཞུང་ཚབ་ངོ་མས་ཞུ་སྙན་བླངས་ཡོད་པ་མ་ཟད། ཨ་རི་དང་འཇར་མ་ནི། དབྱིན་ཇི། ཧྥ་རན་སི། ཉི་ཧོང་། ལྷོ་ཨ་ཧྥི་རི་ཀ་སོགས་ནས་འབྲེལ་ཡོད་ལས་བྱེད་ཀྱིས་ཞུ་སྙན་བླངས་ཡོད། ཨི་ཊ་ལི་གཞུང་ཚབ་ཀྱིས་བརྗོད་དོན་ལ། བོད་པའི་གནད་དོན་ཤེས་རྟོགས་ཡོད། ཡུ་རོབ་སྤྱི་མཐུན་ལྷན་ཚོགས་ནས་བོད་མིའི་གནས་བབ་ཐོག་གླེང་ཐབས་ཞུས་ཆོག་ཟེར་བ་དང་། ཧྥ་རན་སིའི་སྐུ་ཚབ་ཀྱིས་དྲུང་ཆེ་ནས་བརྗོད་དོན། བོད་པའི་གནས་སྟངས་ཤེས་ཀྱི་ཡོད། འབྲེལ་ཡོད་འགན་འཛིན་ལ་སྙན་སེང་ཞུ་རྒྱུ་སོགས་གསུངས་ཡོད་པ་རེད། དེ་ཉིན་བཅར་མ་ཐུབ་པའི་གཞུང་ཚབ་གཞན་ཁག་39་ལ་དྲ་ཐོག་ཞུ་སྙན་ཕུལ་ཡོད། སྐབས་འདིའི་ཞུ་སྙན་གྱི་ནང་དོན་གཙོ་བོ་ནི། འདི་ལོ་གསུམ་བཅུ་དུས་དྲན་ནས་ད་བར་རང་ལུས་མེར་སྲེག་བཏང་བའི་དཔའ་བོ་རྣམས་ཀྱི་ལོ་རྒྱུས་སྙིང་བསྡུས་དང་། ཁོང་ཚོའི་འདོད་དོན་གཙོ་བོ་ནི་བོད་ནང་ཆོས་དད་རང་དབང་དགོས་པ་དང་། རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་མཚམས་འཇོག་དགོས་པ། མི་རིགས་འདྲ་མཉམ་དང་གོང་ས་མཆོག་བོད་ནང་ཕྱིར་ཕེབས་ཐུབ་པ་སོགས་ཀྱི་འབོད་ཚིག་སྒྲོག་པར་རྒྱ་གཞུང་ནས་དྲག་གནོན་བྱས་པ་ནི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བ་དང་། རྒྱ་ནག་གཞུང་གི་རྩ་ཁྲིམས་དང་ཡོངས་སུ་འགལ་ཡོད་པའི་གནས་ཚུལ་ངོ་སྤྲོད་ཐོག་བྱ་སྤྱོད་ངན་པ་དེའི་རིགས་མཚམས་འཇོག་ཡོང་ཆེད་ཐེ་ཝན་གཞུང་ལ་ཕུལ་བའི་ཞུ་སྙན་ནང་ཐེ་ཝན་དང་རྒྱ་ནག་དབར་འབྲེལ་བ་བྱེད་དུས་བོད་དོན་སྐོར་གླེང་སློང་ཡོང་བའི་འབོད་སྐུལ་ཞུས་ཡོད་པ་དང་། གྲོས་ཚོགས་ལ་ཕུལ་བའི་ནང་དོན་དོན་ཚན་ཐོག་གྲོས་ཚོགས་ནང་བོད་དོན་གླེང་སློང་ཡོང་བར་འབོད་སྐུལ་ཞུས་ཡོད། དེ་བཞིན་ཕྱི་རྒྱལ་གཞུང་ཚབ་ཁག་ལ་ཕུལ་བའི་ཞུ་སྙན་ནང་འགྲོ་བ་མིའི་སྤྱི་ཚོགས་ཀྱི་ལས་འགན་ཐོག་ནས་བོད་ཀྱི་དཀའ་ངལ་སེལ་ཆེད་རྒྱལ་ཁབ་སོ་སོས་ནུས་པ་བཏོན་དགོས་པའི་འབོད་སྐུལ་ཞུས་ཡོད། ཕྱི་ཚེས་13་ཉིན་བོད་རྔ་པ་ཁུལ་དུ་ཆོས་འཕེལ་ལགས་དང་ཁ་ཡི་ལགས་གཉིས་ནས་རང་ལུས་མེར་སྲེག་བཏང་བའི་བདུན་ཚིགས་དང་པོ་དང་སྟབས་བསྟུན། བོད་ཀྱི་བླ་སྤྲུལ་རྒན་གྲས་རྣམ་པ་དང་བོད་མི་རྣམས་དགོང་དྲོ་ཐེ་ཝན་རང་དབང་ཐང་ཆེན་དུ་སྨོན་ལམ་གསུང་འདོན་གནང་བ་དང་། སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་བཀའ་སྤྱི་ལྷན་རྒྱས་ཀྱི་གསལ་བསྒྲགས་དང་བཀའ་བློན་ཁྲི་པའི་གསུང་བཤད་ཀྱི་ནང་དོན་ངོ་སྤྲོད་གནང་། སྨོན་ལམ་གྲུབ་རྗེས་བོད་རིགས་ཚོགས་པའི་ཚོགས་གཙོ་སྒྲ་བཅན་པ་ལགས་ཀྱིས་འདི་ཚེས་19་ཉིན་ཟས་བཅད་ངོ་རྒོལ་དང་སྨོན་ལམ་ཐོག་བོད་མི་གང་མང་འཛོམས་གནང་ཡོང་བའི་གསལ་བསྒྲགས་གནང་རྗེས། དེའི་ཉིན་སྨོན་ལམ་མཇུག་སྒྲིལ་བ་དང་ཕྱི་ཚེས་14་ཉིན་བོད་མི་རྣམས་དང་གཞུང་འབྲེལ་མིན་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ལྷན་ཚོགས་གནང་སྟེ། ཕྱི་ཚེས་19་ལ་ལས་འགུལ་ སྤེལ་ཕྱོགས་སྐོར་གོ་བསྡུར་གནང་རྒྱུ་ཡིན་འདུག་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ་ཤོག་གྲངས་517་ནས། ཨ་རིའི་གཙུག་ལག་སློབ་གྲྭའི་སློབ་ཕྲུག་གི་མར་མེ་ཁྲོམ་སྐོར། ཕྱི་ལོ་2011་ཟླ་10་པའི་ཚེས་17་ལ་པར། ཨ་རིའི་མེ་སི་ཆུ་སེ་ཊི་མངའ་སྡེའི་ཨེམ་ཧར་སི་ས་ཁུལ་གྱི་ཡུ་མེན་སི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་ཁག་ཅིག་གིས་བོད་དོན་ཆེད་རང་སྲོག་བློས་གཏོང་གནང་མཁན་གཞིས་ལུས་བོད་མི་ཚོའི་ཆེད་དུ་ཁུལ་དེའི་གྲོང་ཁྱེར་ནོ་ཐ་ཧན་ཅིས་དུ་ཁ་སང་མཚན་མོ་མར་མེ་ཁྲོམ་སྐོར་གྱི་འདུ་འཛོམས་ཤིག་གོ་སྒྲིག་གནང་འདུག་གོང་ཞུས་མྱ་ངན་དང་གདུང་སེམས་མཉམ་སྐྱེད་གནང་མཁན་སློབ་ཕྲུག་ཚོས་གསུངས་ན། འདས་པའི་ཟླ་བ་དྲུག་ནང་བོད་ནང་རྒྱ་ནག་གཞུང་གི་གདུག་རྩུབ་ཆེ་བའི་སྲིད་བྱུས་ལ་ངོ་རྒོལ་གནང་ཕྱིར། སྐུ་སྲོག་ལ་ཞུགས་མེ་སྒྲོན་ནས་རང་སྲོག་བློས་བཏང་གནང་མཁན་བོད་མི་བདུན་ཙམ་བྱུང་ཡོད་པ་དང་། ཁོང་རྣམ་པས་དེ་ལྟར་གནང་དགོས་དོན་ནི་རྒྱ་ནག་གི་དྲག་གནོན་ཆེ་བའི་དབང་སྒྱུར་འོག་བསྡད་པ་ལས་ཤི་ན་དགའ་ཟེར་བའི་ངོ་རྒོལ་གྱི་རྣམ་འགྱུར་ཤུགས་ཆེ་ཞིག་སྟོན་ཐབས་གནང་ཡོད་སྐོར་སློབ་ཕྲུག་ཚོས་གསལ་སྟོན་གནང་བཞག་མར་མེ་ཁྲོམ་སྐོར་གནང་མཁན་ཡུ་མེན་སི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་ཚོས་ཁུལ་དེའི་སྲང་ལམ་ཁག་25་ལ་བོད་རང་བཙན་ཆེད་ད་དུང་བོད་མི་མང་པོའི་ཚེ་སྲོག་མ་ཤོར་བའི་དོན་དུ་བོད་ནང་གི་དཀའ་ངལ་དེ་ཚོ་ཕྱིའི་ཡུལ་གྲུ་ཁག་གི་མང་ཚོགས་ཚོས་མཁྱེན་རྟོགས་ཡོང་བ་བཟོ་རྒྱུའི་ཐབས་ཤེས་གནང་བཞིན་ཡོད་པའི་སྐོར་འགྲེལ་བརྗོད་དང་འབྲེལ། བོད་པའི་སློབ་ཕྲུག་བསྟན་འཛིན་ལགས་ཀྱིས། ང་ཚོའི་ངོས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་བཟང་དུ་འགྲོ་རྒྱུའི་དམིགས་ཡུལ་གཙོ་བཟུང་གི་ཐོག་ནས་ལས་འགུལ་འདི་སྤེལ་གྱི་ཡོད་ལ། རྒྱ་ནག་གཞུང་གིས་བོད་ནང་ཡོད་པའི་གཞིས་ལུས་བོད་མི་ཚོར་སྨྲ་བརྗོད་ཀྱི་རང་དབང་དང་ཆོས་དད་རང་དབང་། རང་མི་རིགས་ཀྱི་རིག་གཞུང་སྲུང་སྐྱོབ་ཀྱི་བདག་དབང་སོགས་འཛམ་གླིང་སྤྱི་ལ་ཡོད་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ངེས་པར་དུ་སྤྲོད་དགོས་ཀྱི་རེད་བསམ་གྱི་འདུག་ཅེས་སེམས་ཚོར་དྲག་པོའི་སྒོ་ནས་བརྗོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། སུད་སི་རི་ཀོན་དགོན་པར་མཆོད་འབུལ་སྨོན་ལམ་ཚོགས་པ། ཕྱི་ལོ་2011་ཟླ་10་པའི་ཚེས་17་རེས་གཟའ་ཟླ་བ། སུད་སི་སྐུ་ཚབ་དོན་ཁང་གི་བཏང་གནས་ནང་འཁོད་དོན། ཕྱི་ལོ་2011་ཟླ་10་པའི་ཚེས་15་ཉིན་སུད་སི་རི་ཀོན་དགོན་པར་ཉེ་ལམ་བོད་མདོ་སྨད་རྔ་བ་ཀིརྟི་དགོན་པ་གཙོ་བོར་གྱུར་པའི་བོད་ཀྱི་ས་ཁུལ་ཁག་ནང་རྒྱ་གཞུང་ལ་ཞི་རྒོལ་ཆེད། རང་ལུས་མེར་སྲེག་གཏོང་མཁན་རྒྱལ་གཅེས་དཔའ་བོ་རྣམས་དང་རི་ཀོན་དགོན་པའི་མཁན་ཟུར་དམ་པ་ཕུན་ཚོགས་བཀྲ་ཤིས་ལགས་ཀྱི་ལོ་མཆོད་སྨོན་ལམ་བཅས་ཀྱི་ཆེད་མཆོད་འབུལ་སྨོན་ལམ་ཚོགས་ཡོད། སྐབས་དེར་སུད་སི་དང་ལི་ཀིས་ཀྲེན་ནས་བོད་མི་ཁྱོན་མི་གྲངས་150་ཙམ་གྱིས་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་ནས་ཕྱག་ཚོད་12་བར་སྨོན་ལམ་གསུང་འདོན་གནང་ཡོད། སྨོན་ལམ་གསུང་འདོན་གྲུབ་མཚམས་མར་མེ་ཕྱག་ཏུ་བསྣམས་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེའི་གསུང་གནང་གིས་རི་ཀོན་དགོན་པའི་མཁན་པོས་དབུ་ཁྲིད་དེ། སེར་སྐྱ་མང་ཚོགས་རྣམས་ཀྱིས་དགོན་པར་སྐོར་བ་ལན་གསུམ་བརྒྱབ་ཡོད། དེ་རྗེས་རི་ཀོན་དགོན་པའི་མཁན་པོ་དགེ་བཤེས་ཐུབ་བསྟན་ལེགས་སྨོན་ལགས་ཀྱིས་བོད་མི་ཚོར་འཚེ་མེད་ཞི་བའི་ཐབས་ལམ་ལ་མཐའ་གཅིག་ཏུ་ཡིད་ཆེས་ཀྱི་ཐོག་ནས་བོད་ཀྱི་རྩ་དོན་ཆེད་ལས་འགུལ་སྤེལ་རྒྱུ་མ་ཟད། རྒྱ་རིགས་ཆོས་གྲོགས་ཕོ་མོ་ཚོས་རྨོངས་པའི་དབང་གིས་ལས་ངན་གསོག་བཞིན་པར་བརྟེན། ཁོང་ཚོས་རྨོངས་པ་མྱུར་དུ་སེལ་བའི་སྨོན་ལམ་རྒྱག་དགོས་སྐོར་སོགས་ཀྱི་གསུང་བཤད་གནང་། སྨོན་ལམ་གོ་སྒྲིག་གནང་མཁན་སུད་སི་དང་ལི་ཀིས་ཀྲེན་བོད་རིགས་ཚོགས་པ་དང་སུད་སི་རི་ཀོན་དགོན་པ་ཐུན་མོང་ཡིན་འདུག་སུད་སི་དང་ལི་ཀིས་ཀྲེན་བོད་རིགས་ཚོགས་པས་ བོད་ཁམས་རྟའུ་ཉ་མཚོ་དགོན་པའི་དགེ་འདུན་པ་ཚེ་དབང་ནོར་བུ་ལགས་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་སྐུ་གཟུགས་ཤུགས་མེད་གྲུབ་མཚམས། ཕྱི་ཟླ་9་པའི་ཚེས་25་ཉིན་སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་བོད་ནང་ བོད་ནང་འཛིན་བཞིན་པའི་རྒྱ་ནག་གཞུང་གི་དམ་དྲག་གི་སྲིད་བྱུས་དེར་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་མ་ཟད། བོད་མདོ་སྨད་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་སྐལ་བཟང་ལགས་དང་བློ་བཟང་དཀོན་མཆོག་ལགས་གཉིས་ཀྱིས་བོད་དོན་ཆེད་རྒྱ་གཞུང་གིས་འཛིན་པའི་སྲིད་བྱུས་དེར་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་སྟེ། ཉིན་ལྔ་ཕྱིན་རྗེས། ཕྱི་ཟླ་10་པའི་ཚེས་1་ཉིན་ཡུ་རོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་གྲོང་ཁྱེར་ཛུ་རིག་ནང་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་བྱས་ཡོད། ཟླ་10་པའི་ཚེས་23་ཉིན་སུད་སི་དང་ལི་ཀིས་ཏིན་བོད་རིགས་མཐུན་ཚོགས་ནས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཁང་གི་མདུན་དུ་ངོ་རྒོལ་རྔམ་སྟོན་གནང་རྒྱུ་ཡིན་འདུག་པ་བཅས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ་